ད་ང་ཚོ་རྒྱབ་སྐྱོར་བྱེད་ས་དེ་དམིགས་བཙུགས་ནས་དེ་འོས་བླུགས་ཤག་དེ་ཁ་སང་ཞབས་འདྲེན་ཞུས་ཤག་ད་ཁ་བ་གང་ཅི་འདི་ལ་དེ་འོས་འགྲོ་དེ་འདྲ་བཏང་ཡོང་གི་འདུག་དེ་འདྲ་ཤེས་ཀྱི་འདུག་ད་དཔེ་བསགས་ཤག་ན་ཕ་ནས་ཡང་སྡུག་སྐད་རྒྱག་བསྡད་ཡོད་ཨ། ད་ཅི་ད་སྡུག་སྐད་རྒྱག་མ་རྒྱག་གལ་ཡོད་མ་རེད་ད་ལོ། མིག་བཙུམ་ནས་འོས་བླུགས་འདི་འདྲ་ཞིག་མ་གཏོགས་ཡོང་ཡ་ཡོད་མ་རེད་ད། ད་ལྟ་དེ་འདྲ་ཡོང་ཡ་ལྷག་དེ་འདྲ་མང་པོ་ལྷག་ཡོད་རེད་ད། མིག་བཙུམ་ནས་འོས་བླུགས་ར་འོ་དེ་འདྲ་ཞིག་མ་གཏོགས་ཡོད་མ་རེད། ད་ལོ་གཅིག་དང་ཕྱེད་ཀ་ཕལ་ཆེར་འགྲོ་དགོས་ཀྱི་རེད། ལོ་གཅིག་དང་ཕྱེད་ཀ་ཕར་རྒྱབ་བྱས་ནས་ཕར་ཞིག་ལྟ་ད། གྲུབ་འབྲས་ག་རེ་ཐོན་འདུག་གྲུབ་འབྲས་ག་རེ་བྱས་བཞག་ཡོད་རེད། ད་དེ་འདྲའི་ཐོག་ཁ་དེ་འདྲ་མཉམ་ཞིག་བཏང་ལེ་སོ། ཨོ་རྨོ་ལགས་ཅིག་གིས་བཤད་དོ་སྙིང་རྗེ། ཁོ་རང་བྱས་སྤུ་གུ་བྱས། ཁྱོ་ག་དང་སྤུ་གུ་སྤུ་གུ་བླུགས་མེད་ཨུ་ཚུགས་རྒྱབ་ནས་བླུགས་བཅུག་ཡིན། ད་ཕར་ལྟ་དུས་དེ་ཨུ་ནུས་སུ་ཁ་ནོར་རྒྱུ་ད་གྲུབ་འབྲས་ཐོན་མི་དེ་འདུག་ད་དེ་འགྱོད་པ་སྐྱེ་ན་ཞིག་གིས་ཤེས་ཀྱི་འདུག་དོ་བ་དེ་བཏང་འདུག་ཨ། བྱས་ད་ཉན་དེ་ཉན་ཚར་ཡོད་ཀྱི་རེད་ད། ད་ཡིན་ན་སྙིང་ཁྲག་གི་ཁྲག་ཤེད་འབར་བསྡད་ཡོད་ཀྱི་རེད་ད་ཨ། འོ་དེ་རེད་ད་བྱས་ཡོད་མ་རེད་ད། ཁྱོད་རང་ཚོ་གི་བསམ་བློ་མ་བཏང་བྱས། འོ་ཞེན་ཁོག་སྐམ་པོ་ཅིག་ཁྱེར་ནས་བྱས་རོགས་ད། འདི་མ་གཏོགས་ཡོད་མ་རེད་ད། ལོ། འོ་དེ་འདྲ་རེད་ད། ས་ག་བར་འགྲོ་ན་ཁུངས་འཁྱོལ་གི་མ་རེད། ཁུངས་འཁྱོལ་གི་མ་རེད་ད། ཉི་མ་རྡ་རམ་ས་ལ་ལོ་20་བསྡད་ནས་ཞབས་ཕྱི་ཞུས་འདུག་ད། ལོ་20་ཞབས་ཕྱི་མཐོང་གི་འདུག་ད། རྡ་རམ་ས་ལ་བསྡད་ལོ་20་ཞབས་ཕྱི་ད་འདི་རེད་ད། ལོ་གཅིག་དང་ཕྱེད་ཀ་ནང་ག་རེ་སྐུ་ཞབས་མཐོང་ཡ་མེད་ཀྱོག་སྤྱི་ཚོགས་དེ་ལྟ་གྲུབ་པོ་གྲུབ་བྱས། ཆོལ་ཁ་ཆོས་ལུགས་འཐེན་འཁྱེར་བྱས། འོ་དེ་འདྲ་བྱས་ད། གཅིག་གཅིག་ལ་ཁོ་རང་དགའ་ས་དེ་ཚོ་ལ་ཡ་རྒྱབ་སྐྱོར་འདྲ་བོ་བྱས། མ་དགའ་ས་དེ་ཚོ་ལ་དཔེ་གཏམ་བཤད་བྱས་ཏེ་ཟུར་ཟ་དམའ་འབེབས་འདྲ་བོ་ཞིག་བཤད་འགྲོ་བསྡད་ཀྱི་འདུག་ཨ། ད་མཐོང་གི་འདུག་མཐའ་མའི་སྡོམ་དེ། འོ་དེ་མ་དེ་ཡོད་མ་རེད། མཐོང་དགོས་ཡ་དེ་མཐོང་མ་མཐོང་མ་དགོས་ཡ་དེ་ཚོ་ཡང་མཐོང་གི་འདུག་ཡང་མཐོང་གི་འདུག་ལབ། ཨ་ནི་སོ་སོ་ངོས་ནས་ཡ་ལས་འཆར་ཅི་ཡང་ཡོད་མ་རེད། ཨ་ནི་མིའི་བྱེད་བཞིན་དུ་ཚོ་མ་གཏོར་བཤིག་བཏང་ཞིག་འགྲོ་བསྡད་ཀྱི་འདུག་ཨ། དེ་རེད་ད། སོ་སོ་དགའ་ས་ནས་སོ་སོ་གི་གཡས་གཡོན་དེ་བ་ལ་བཞག་རྡ་རམ་ས་ལ་གཡས་གཡོན་གྱི་ལས་ཁུངས་དེ་བ་ལ་བཅུག་སོ་སོར་མ་དགའ་ས་དེ་ཚོ་ཕར་ཐག་རིང་པོ་དེ་ནས་ཕར་བཏང་། འོ་དེ་རེད་ད། ད་མཐོང་གི་འདུག་བ། འོ་དེ་རེད་ད། དེ་ཚོ་ཧ་གོ་བ་བྱེད་དགོས་རེད་ད། ཨ་ནི་ཞེན་ཁོག་ཁྱི་བྱེད་རོགས། ད་ལྟ་ཧ་གོ་ནས་གོ་མེད་གཏོང་མདོག་བྱེད། སྔོན་མ་སྲིད་སྐྱོང་ཟུར་པ་ལ་ཁྱོད་ཚོ་ཞི་མིའི་སྐྱག་པ་བས་ད་སྐྱག་པ་ཁྱོད་ཚོ་སྦས་ཀྱི་འདུག་ད་དེ་རིང་ཁ་སང་ད། ད་སྐྱག་པ་སྦས་བསྡད་ཀྱི་འདུག་སྐྱག་པ་སྦས་ནས་ཁྱོད་ཚོས་སྐྱག་པ་ཡག་པོ་བཀབ་ཐུབ་མི་འདུག་ཤོར་འདུག་མ་གསང་བ་ཨ། ད་ལྟ་འདི་སུད་སི་གི་དོན་གཅོད་ཟུར་པ་དེ་སྔོན་མ་འོས་མ་བླུགས་མཁན་ནས་ཅིག་ཤི་དེ། ད་ལྟ་ཁྲིམས་ཞིབ་པ་གསུམ་དེ་འཕོ་འགྱུར་བཏང་སྟེ་ཡར་བླུགས་དགོས་ཐབས་ཤེས་བཏང་གི་ཤི་དེ་འདི་ཡང་། དེ་ཅིག་འདུག་ཨ། དེ་ག་རེ། མི་ཞིག་འདུག་ཨ། དེ་ལ་དྭགས་ནས་ཅིག་རེད་ཟེར་གི་འདུག་ཨ། སུད་སི་གི་དོན་གཅོད་ཟུར་དེ་བཤད་ཀྱིན་ཅིག་དེ་ཡང་རྗེས་ལ་སྤྱི་ཚོགས་ནང་ཁྱབ་སོང་ཨ། ས་འོག་ད་ལྟ་བསྟན་ནས་འགྲོ་དེ་འདུག་སྤྱི་ཚོགས་ནང་ཐོན་སྐད་ཆ་དེ་སླེབས་སོང་ཨ། ད་ཡང་ཁ་སང་ཕ་གི་མིག་བཙུམ་ནས་འོས་བླུགས་རྒྱུ་དེ་ཡང་ཕ་ནས་སུ་མགྲོན་ཁང་ནས་སྟོན་རྒྱུ་ཚོ་གི་སྐད་ཆ་དེ་སླེབས་ཡོང་གི་འདུག་ད་ག་ལེ་ག་ལེ་སླེབས་ཡོང་གི་རེད། ལོ་སི་ནོ་མེན། འོ་དེ་འདྲ་རེད་དོ་ད། བཞག་ཤེ་ན་ཁྱོད་ཚོ་ཁོ་པའི་ལྷག་བསམ་དཔེ་ཞུས་དྲང་པོ་ཡོད་རེད། ཕྱི་གསལ་ནང་གསལ་ཡོད་རེད། 18་བཤད་ད་ཕྱི་གསལ་ནང་གསལ་མཐོང་གི་འདུག་ཡ་ད། འོ་དེ་རེད་ད། ད་ག་ས་འདི་པར་དེ་བ་རེད། མི་འབོར་44་དང་མི་འབོར་44་མང་པོ་ཞིག་ད་མི་འབོར་44་དེ་ག་ལ་སྐད་ཆ་མང་མང་དེང་སང་ད་འདིར་ག་ས་དེ་ག་ལ་ད་ཨིན་ཇི་ཀོན་ཊོ་ཝར་སི་མང་པོ་འགྲོ་གི་འདུག་བ། ད་ཁུངས་མ་གྱུར་དེ་ད་རེས་ག་Radio Free Asia དེ་བ་རེད། ག་ལ་གཅིག་དེ་ཝི་ཨོ་གཅིག་དེ་ཡང་མ་གཅིག་དེ་ཡ་ཁོ་དཀར་པོ་བྱས་ཡ་ཆེད་དུ་ཅིག་གོ་སྐབས་འདྲ་བོ་ཞིག་བལྟས་ཅིག་ཅ་ལེ་ད་རེས་འདྲ་བོ་ཞིག་འདུག་ངས་ད་ལྟ་མེད། ད་གི་དེ་མཐོང་ཡ་ཡུ་ཊུབ་འདི་འགྲོ་དེ་ཞིག་ལྟ་མེད། དེ་ཡིན་ནའི་ད་ཚོགས་པ་ཞིག་མ་དེ་ཤེས་ཀྱི་འདུག་ཨ། གཅིག་འགྲེལ་བཤད་རྒྱག་ཤག་འོ་ད་ཁོ་རང་དཀར་པོ་བྱས་ཡ་ཆེད་དུ་དེ་གསར་འགོད་པ་ཅིག་ཡོད་རེད་ད། དེ་ང་ཚོ་བོད་པའི་གསར་འགོད་པ་ཚོ་བཞི་རེ་ལྔ་དྲུག་ཅིག་རེད། དེ་ཚོ་ཚང་མ་ད་ཁྱོད་ཚོ་གི་མིག་བཙུམ་ནས་འོས་བླུགས་རྒྱུ་གི་ཉོན་སྐྱོར་རེད་བ། ཁོས་འདི་སྡེ་བར་ག་རེ་འགྲོ་ན་ད་ཅིག་ཤེས་རྒྱུ་མ་གཏོགས་ཤེས་ཡོད་མ་རེད། ག་རེ་སྐུ་ཅིག་ཡོད་མ་རེད་ད། བོད་མི་རིགས་དང་སྤྱི་པ་ཐོག་ལ་བསམ་བློ་རྩ་བ་ཉིད་ནས་ཡོད་མ་རེད། ད་མི་འཇིགས་དབང་འཛིན་གྱི་བྱེད་བཞིན་ཡོད་ས་གསར་འགོད་གསར་ཁང་ཅིག་རེད་བ། ད་ཁོས་ག་ཅི་བྱེད་དུས་མ་བྱེད་པ་ཡིན་ན་ཁོ་ཚོ་ཕུད་ཡོང་དགོས་རེད་ཡ། ཁོ་རང་ཚོ་ཉིན་བྱེད་ལས་ཐུགས་ཁག་སུ་ཡོད་མ་གཏོགས་སོ་སོ་ཡང་འོ་ལྟོ་གོས་འཚོ་བ་སྐྱེལ་དགོས་དུས་ཡང་མི་གཅིག་བར་བསྡད་དགོས་དུས་ད་གཡོག་པོ་འགྲོ་རོགས་ད། འོ་དེ་ཅི་ད་འདི་ཁོ་རང་གིས་ཁྱོད་ཚོ་མིག་བཙུམ་ནས་འོས་བླུགས་རྒྱུ་དེ་ག་བསྡད་ཡོད་དུས་ཨེ་ཕུད་ཀྱི་རེད་ཟེར་ན་ནི་ཁོ་ག་ལ་ཡ་ཅ་ལེ་ད་འདྲ་འགྲོ་ཡོད་ཆེད་ཁོས་སྐད་ཆ་བཤད་དུས་ཁྱོད་རང་ཚོ་ཕར་ཚུར་གསར་ཁང་ཁ་ཤས་ཤིག་ད་ཚོ་ཕར་ཚུར་བཏང་བྱས་ནི་མ་བཤད་ཅིག་བཏང་ཡོང་གི་འདུག་འོ་དེ་རེད་ད། ད་དེ་ཁྱོད་རང་གི་རེད་མ་རེད་འགྲེལ་བཤད་རྒྱག་དགོས་ཡོད་མ་རེད། ཕྱི་གསལ་ནང་གསལ་ཆགས་བསྡད་རེད། འདས་པའི་སྲིད་སྐྱོང་ཟུར་པའི་སྐབས་སུ་སྐད་ཆ་བཤད་ཚུལ་བཏང་གི་ཡོད་མེད། ད་ལྟའི་གི་ཁྱོད་ཚོ་མིག་བཙུམ་ནས་འོས་བླུགས་ས་དེ་སྐད་ཆ་བཤད་ག་རེ་བྱས་ནས་བཏང་གི་ཡོད་མེད། ད་མི་ཚང་མ་ཧ་གོ་ཡ་དང་ཨམ་ཅོག་ཡོད་ན་གོ་ཡ་དང་མིག་ཡོད་ན་མཐོང་ཡ་གི་གནས་ཚུལ་ཞིག་རེད་བ། འོ་དེ་འདྲ་ཡིན་དུས་ཁྱེད་རང་ཡང་དེ་བར་སྐད་ཆ་བས་མ་བས་བཤད་ཆོག་གི་ཡོད་མ་རེད་ལོ། འོ་དེ་རེད། ཁྱོད་ནམ་རྒྱུན་ནང་བཞིན་ཡང་ཁྱོད་དེ་ག་བ་གང་ཅི་འདི་ན་ཅིག་འཆར་གཞི་མང་པོ་ནས་རྟག་པར་ཅིག་བར་བར་བར་ཉི་མ་གཉིས་རིང་དུ་ཅིག་བཤད་དེ་ཡོད། ད་ད་རེས་ཡང་ངས་breaking news དེ་བཏང་རོགས། སྙིང་ཁྲག་གས་ཅིག་ཕ་གི་ནང་སྐད་རྒྱག་དེ་ཡོད་པས་ཁྱོད་ཚོ་ཨ། ཁྱོད་ཚོ་བས་གཅན་གཟན་སྤུངས་ས་མ་རེད་ད། གཅན་གཟན་དཀྲུག་ས་རེད་དེ། ཁ་ནས་གཅན་གཟན་སྤུངས་ས་ལ་མིང་སྙན་པོ་སྙན་པོ་དེ་བཏགས། བྱས་ཏེ་དམར་ཤོག་གི་ལས་ཀ་ཚང་མ་བྱས་ཅན་ད་ལྟ་ཅི་ཤེས་ཀྱི་ར་ཁྱོད་ཚོས་ཨ། གཅན་གཟན་སྤུངས་ས་གཅན་གཟན་དཀྲུག་ས་ནང་ལ་དེ་ཕར་བཏང་ནས་བཤད་དེ་ཡོད་པ་ཡིན་ན་ཨ། ཁ་ནས་དམངས་གཙོ་དམངས་གཙོ་དམངས་གཙོ་ལོངས་སྤྱོད་ཤེས་ཀྱི་མི་འདུག་ལབ་ར། ཡང་ང་ཚོ་དེ་འདྲ་ལབ་ན་ཨ། དམངས་གཙོ་དངོས་གནས་ལོངས་སྤྱོད་ཤེས་ཀྱི་འདུག་ཁྱོད་ཚོ་གི་མིག་བཙུམ་ནས་ཡོད་ལུགས་ངན་དེ་དམངས་གཙོ་དཔེ་ལོངས་སྤྱོད་ཤེས་ཀྱི་འདུག་ད། ཁོ་རང་སྐབས་སུ་འདི་སྡོད་པར་ཡོང་ས་གནས་ལྟ་སྐོར་ཡོང་དུས་མ་ཡོང་ནས་ཆད་པ་རྒྱག་ས་ཆ་འདྲ་མི་འདྲ་ཆད་པ་རྒྱག་དེ་འདྲ། འདས་པའི་གི་དུས་ཚོད་འདི་འདྲ་བྱུང་ཡོད་མ་རེད་ད་ལོ། སོ་སོ་རང་དབང་བྱེད་ཀྱི་ཡོང་བའི་སོ་སོ་བསྡད་པ་རོ། ད་ད་ལན་ནས་ཁྱོད་ཚོ་གི་སྐབས་སུ་ཡང་འདི་མིག་བཙུམ་ནས་ཡོད་ལ་ཟེར་ན་སྐབས་མ་ཡོང་ན་ཡང་ཆད་པ་རྒྱག་ལགས་དོ་སྙིང་རྗེ། འུ་ཐུག་ཐབས་ཟད་ལས་ཀ་རེད་དོ། རྩེད་མོ་ཡོད་ཤེས། རྒྱ་མིའི་དམར་ཤོག་ལས་ཀ་བྱེད་ཚང་མ་བྱེད། ད་ལྟ་ཁྱོད་ཚོ་ཁ་ནས་དམངས་གཙོ་དམངས་གཙོ་དམངས་གཙོ་བཤད། མི་མང་ཧ་མ་གོ་ཚོ་མགོ་སྐོར་བཏང་ཡ་ད་དེ་བཞིན་གྱིས་ཤེས་ཀྱི་ཡོད་རེད་བ། ཧ་ལས་པ་རེད་ད། ཁྱེད་རང་ཚོ་མིག་བཙུམ་ནས་ཡོད་ལ་སོའི་མི་ཞིག་འདུག་བ། གབ་ཏུ་བཤད་ན་ར་ཁྱོད་རང་ཁོང་ཁྲོ་མ་ཟ་ལོ། ཨེ་ཕྱོགས་བཞི་མཚམས་བརྒྱད་ལ་ཞིག་འདུག་ག་ནས་ལྟ་ན་east west north south མི་འདུག་ཚང་མ་ལྟ་ན་ར་པོལ་བཞིན་ལྟ་ན་ར། ག་རེ་ཨེང་གལ་ལྟ་ས་ཅི་ཡང་མི་འདུག་ལབ་ཡ་ད་ཁྱོད་རང་ཁོང་ཁྲོ་མ་ཟ་ལོ། ན་མི་རྡོ་ལ་ནི་མི་འདུག་སྐད་ཆ་བཤད་སྟངས་ལ་ནི་མི་འདུག་དུག་ལོག་གྱོན་སྟངས་ལ་ནི་མི་འདུག་ད་སློབ་སྦྱོང་ད་ཧ་གོ་སོང་ཨ། ཁ་སང་དེ་ང་ཚོ་ཡུ་རོབ་ལ་ཡུ་རོབ་ས་ཕྱིའི་རྒྱལ་ཁབ་ལ་ཡ། ཨ་རི་དང་ཁེ་ན་ཌ་ལ་ཡ་གྲོས་ཚོགས་འཐུས་མི་སྐད་ཆ་བཤད་དུས་མི་འདུག་བ། ད་སྐད་སྒྱུར་བྱེད་དགོས་ཡ་དེ་འདྲ་འདུག་བ། ད་སློབ་སྦྱོང་ད་མཐོང་མཐོང་བ་རེད་འདུག་བ། ནམ་རྒྱུན་སྐད་ཆ་བཤད་སྟངས་ནི་ཧ་གོ་བ་རོ། དུག་ལོག་གྱོན་སྟངས་ད་མཐོང་མཐོང་བ་རོ། སྐད་ཆ་བཤད་སྟངས་ནི་ཧ་གོ་བ་རོ། འོ་དེ་འདྲ་ཡིན་དུས་སྲིད་སྐྱོང་ཟུར་པ་ལ་ཡང་སྡང་ཟུག་བྱས་ཕར་ཞོག་སྲིད་སྐྱོང་ཟུར་པ་ཟེར་ན་བློ་སྐྱེད་ལེན་དགོས་ཡ་ད། མིག་དཔེ་ལྟ་དགོས་ས་མང་པོ་འདུག་ད་ཕ། ལོ། སྲིད་སྐྱོང་ཟུར་པ་བཀའ་མོལ་ག་འདྲའི་གནང་འདུག་དུག་ལོག་ག་འདྲའི་གྱོན་འདུག་འགྲོ་སྟངས་སྐད་ཆ་བཤད་སྟངས་བསྡད་སྟངས་ག་འདྲ་འདུག་འོ་འདི་ཚོ་ཡག་པོ་ལྟ་ལབ་ལོ། གོ་སོང་། གང་ཅིའི་ཨེང་གལ་ཐོག་ནས་སྡུག་རུས་ཁོ་རང་མི་འདུག་ལབ། ས་དང་གནམ་ཁྱད་པར་འདུག་ལབ་ཡིན་ད། ཁྱོད་རང་ཁོང་ཁྲོ་མ་ཟ། དངོས་ཡོད་གནས་ཚུལ་ཤེས་ཀྱི་ཡོད་ད། ཡིན་དང་མིན། འདས་པའི་ད། སྲིད་སྐྱོང་ཟུར་པ་ཐུགས་རྗེ་ལེགས་འབུལ་ཞུ་དུས་ཕྱོགས་བཞི་མཚམས་བརྒྱད་ས་ཆ་ག་བར་འགྲོ་ན་ག་ཚོད་དོ། མི་ག་ཚོད་ཡོང་ངེས་དོ་ཨ། ཐུགས་རྗེ་ལེགས་འབུལ་ཞུ་དུས་ཨ། དགའ་དགའ་སྤྲོ་སྤྲོ་ངང་ནས་ཡོང་མཁན་ག་ཚོད་དོ་ད། ཡོང་དགོས་ཡོད་མ་ཡོང་ནས་ཆད་པ་ཡོད་ལབ་ཡོད་མ་རེད་ད། གོ་སོང་། ད་ཁྱོད་ཚོ་གི་དེ་མིག་བཙུམ་ནས་ཡོད་ལུགས་ས་དེ་གར་མ་ཡོང་ནས་ཡང་ཆད་པ་ཡོད་རོ། ད་འདུག་ཡ་ཨིན་འདུག་ཨིན་འདུག་དཀོན་མཆོག་འདུག་རང་མདོག་རང་གི་མ་སྟོན་ཡོང་གི་འདུག་བ། འོ་དེ་རེད་ཞུ་ཡ་ཡིན་ད་ལོ། ངས་སྐད་ཆ་བཤད་རྒྱུ་དེ་ཚོ་མ་ཡག་པོ་ཉན་རོགས། སོ་སོ་བསམ་ན་རེད་དོ་མི་འདུག་ལྟ་རོགས། ལབ་སང་སྐད་དེ་ད་ཤིག་རེད་ལབ་མ་བསྡད། སོ་སོ་རྒྱབ་ཡོད་ས་མི་དེ་ག་འདྲས་བྱེད་ཀྱི་འདུག་བྱེད་ཀྱི་མི་འདུག་སྲིད་སྐྱོང་ཟུར་པ་སྐབས་སུ་ག་འདྲས་བྱེད་ཀྱི་འདུག་བྱེད་ཀྱི་འདུག་དེ་ཚོ་ལྟ། ལོ། སོ་སོ་སེམས་པ་ལ་འགྱུར་བ་བཏང་ཡ་དང་སོ་སོ་བསམ་ཤེས་བྱེད་ཡ་ན་བྱེད། མི་གི་བ་ཀླད་པའི་མི་ཀླད་པ་སོ་སོ་ཀླད་པ་མི་གི་བེད་སྤྱོད་བཏང་ཁ་ཤས་དེ་འདྲས་འདུག་ཨ། ཅིག་བཤད་ཅིག་མང་པོ་བཤད་བྱས་ཕར་ཕྱོགས་ཀླད་པ་འགྱུར་བ་བཏང་ཡ་དེ་འདྲས་འདུག་ཨ། འདི་དེ་ས་ཆ་ཁ་ཤས་འདི་འདུག་ཡེ་ཤུ་གི་ཆོས་དེ་འདྲས་སྐོར་ལ་བཤད་ཀྱི་འདུག་སྤྲོད་འདའ་དེ་འདྲས་འགྲོ་དུས། ཡེ་ཤུ་ཆོས་ཡག་པོ་ཡོད་ཡོད་རབས་བཤད། ཁོང་ཚོ་དེ་འདྲས་བཤད་མཁན་དེ་འདྲས་འདུག་ནག་པོ་དེ་འདྲས། ཁོང་ཚོ་ག་རེ་པེ་ཤ་སྤྲད་བཤད་གླ་བཤད་ཡོད་རོ། ཁོང་ཚོ་ག་ཚོད་མི་ལ་ཆེད་དུ་ནོག་དེ་ག་ཁོ་རང་ཚོ་ལས་ཀ་རོ། འོ་དེ་འདྲས་འགྲོ་སྐད་ཆ་འགྲོ་ཉན་བྱེད། ཨ་ནི་མ་བྱེད་བྱེད་མ་བསྡད། སོ་སོ་ཀླད་པ་བེད་སྤྱོད་བཏང་ཤེས་ཀྱི་ཡོད་ན་སོ་སོ་རྣམ་དཔྱོད་ཡོད་ན་ཉན་ལྟ། འོ་འདི་བྱེད། ད་མི་གི་དབང་སྒྱུར་བ་ལ་ཁྱོད་རང་ཚུད་ཚར་ནི་ལས་ཀ་ཡོད་མ་རེད། མི་དེ་ལ་མ་དེ་རང་དེ་འགྲོ་ཞིག་རོ། འོ་དེ་ཞིག་ལ་ང་གྲོགས་སོ། ཨ་ནི་སྐད་ཆ་ཕོག་འདོད་འདྲ་བྱུང་ན་གོང་གསལ་ཡིན། ངས་སྐད་ཆ་ཕོག་ཡ་བཤད་མེད། ད་དངོས་ཡོད་གནས་ཚུལ་ལྡན་པའི་ཐོག་ནས་བཤད་ཡིན། ཡིན་བདེན་མེད་སོ་སོ་ཞིབ་འཇུག་བྱེད། འོ་དེ་ཞིག་ལ་ཡིན་ད། ཨ་ནི་ད་སྲིད་སྐྱོང་ཟུར་པ་ཚར་ཚར་ལ་ལུང་རྒྱབ་འགྲོ་ཟེར་སོབ་སོབ་ཞིག་བསྡད་རེད། འདི་ལ་ཅིག་འདྲ་རྒྱབ་བཤད་འདྲ་རྒྱག་མ་བསྡད། ད་ལྟ་ང་ཚོ་ཁྱོད་ཚོ་མིག་བཙུམ་ལུགས་སུ་རྒྱབ་བཤད་ག་ཡི་རྒྱག་གོ་ལ་ཁོ་རང་འདི་རྐུབ་བཀྱག་ག་སླེབས་ཡོད་དུས་ང་ཚོ་རྒྱབ་བཤད་རྒྱག་གི་ཡོད་རེད། འོ་དེ་ད་ཁྱོད་རང་ཚོ་སྔོན་མ་སྲིད་སྐྱོང་ཟུར་པ་རྐུབ་བཀྱག་འདི་རྒྱབ་བཤད་རྒྱག་ཡིན་པ། འོ་འདི་རེད་ད། ད་ཁོ་རང་འགྲོ་ཚར་ཚར་རེད། ཁོ་རང་ད་སྒེར་གྱི་ལས་ཀ་འགྲོ་སོ་སོ་འགྲོ་ཕྱིན་བསྡད་རེད་པ། སོབ་སོབ་ཕྱིན་འདིར་ཕར་ཚུར་བསྡད་ཆོག་སྐྱིད་པོ་ཕྱིན་ལོ། ཅིག་དུས་ཤོར་ནང་ཁྱེད་ལས་ཀ་བྱེད་ཀྱི་མི་འདུག་ཨ། ཁོ་རང་ཁོ་རང་སོབ་སོབ་ཕྱིན་འགྲོ་སོབ་སོབ་ཕྱིན་སྐྱིད་ཕྱིན་འགྲོ་གི་འདུག་ཨ། འོ་འདི་རེད་དོ། ད་ལྟ་ལྟ་དེ་དུས་ཁ་སང་ཐུགས་རྗེ་ལེགས་འབུལ་ཞུ་ད་ལྟ་དངོས་གནས་ད་ལྟའི་གི་ཁྱོད་ཚོ་གི་ མིག་བཙུམ་ནས་འོས་བླུགས་ས་ལྷག་ད་ལྟའི་སྲིད་སྐྱོང་ཟུར་པ་ད་ལྟ་སྲིད་སྐྱོང་ཡིན་པ་འདྲ་བོ་འདུག་མི་མང་གི་དགའ་མོས་བྱེད་སྟངས་དང་མི་མང་གི་ཕེབས་བསུ་ཞུ་སྟངས་དང་མི་མང་གི་ཇི་ཡོད་རོ། རྣམ་འགྱུར་དང་ཚོར་བ་དང་པར་རྒྱག་སྟངས་ཚོ་ལྟ་ན་ཨ། གཞན་ཚོས་ཀྱི་མིག་བཙུམ་ནས་འོས་བླུགས་ཀྱི་འདུག་ད་ད་སུས་པར་རྒྱག་མཁན་དང་ཨ། རྒན་གོག་སྙིང་རྗེ། སྤོ་རྨོ་དེ་འདྲས་འདུག་ཨ། ཀླད་པ་རུལ་ས་ཡོད། མི་གཅིག་གཅིག་བཤད་ར་ཨ་ནི་འདི་ཉན་ཨོ་ཨོ་ལ་ཨོ་པེ་ཤ་རོགས་འདི་སྟེར་ཨོ་ཨོ་སྦ་ཁུག་ནང་བླུགས་འདི་ཁྱི་འདི་ཨ་ནི་གཅིག་བཤད་ཨོ་འདི་རག་ཚོ་འདི་ཁ་ཉན། ཨོ་འདི་འདྲས་བསྡད་དེ་ཨོ་འདི་ཚོ་ད་པར་རྒྱག་འགྲོ་དེང་ཅི་མ་གཏོགས་གཞན་སུ་འདུག་ད། ལོ་གཞོན་གཞོན་ན་འདུག་ད་ལོ་གཞོན་གཞོན་ན་ཡོད་ན་ཁྱོད་དང་ཁྱོད་ར་དེ་འདྲས་ཀླད་པ་ནང་རྩ་རྒྱུ་རྒྱུ་དེ་འདྲས་ད་ཨོ་འདི་ཚོ་ནང་འགྲོ་པར་རོགས་རྒྱབ་རྒྱབ་རྒྱབ་བཤད་ད་རེད། དེ་གཞན་པ་སྐད་འདི་ཚོ་ཡང་པར་རྒྱག་ཡ་འགྲོ་འདི་ཚོ་གནོན་ཤུགས་སྤྲད་རྒྱུ་དེ་འདྲས་ཡིན་གྱི་རེད་ཉིན་ཆེ། ཁ་ཤས་ཤས་སོ་སོ། ཁྱོ་ག་དེའི་ཁོ་ལ་མིག་བཙུམ་ནས་འོས་བླུགས་མཁན་རྒྱབ་སྐྱོར་ཤུགས་ཆེན་པོ་བྱེད་མཁན་དང་ཁ་ཤས་ཡང་སྐྱེ་དམན་ཁ་ཤས་ཡང་མིག་བཙུམ་ནས་རྒྱབ་སྐྱོར་ཤུགས་ཆེན་པོ་བྱེད་མཁན་ཡང་ཁྱོ་ག་བར་ཞིག་སྒུར་དགོས་དེ་འདྲ་སྐྱེ་དམན་བར་སྒུར་དགོས་དེ་སྐྱེ་དམན་ཁྱོ་ག་བར་སྒུར་དགོས་དེ་འདྲ་ཡོད་ཀྱི་རེད། འོ་དེ་དང་དེ་ལ་སོགས་པ་འདྲ་བོ་དེ་འདྲ་ཡོད་ཀྱི་རེད་མ་གཏོགས་གཞན་པ་ཡོད་མ་རེད་ད། འོ་དེ་འདྲ་ཞིག་ལ་ང་འཕྲོད་སོང་ད་སྐད་ཆ་མང་པོ་འགྲོ་ཆགས་སོང་ཨ་ནི། སུན་པོ་ཆགས་ཡ་འདི་ལ་གོང་གསལ་རང་ཞུ་ཡ་ཡིན། ཨོ་ཀེ། ད་བོད་སྤྱི་ཚོགས་འགྲོ་སོང་ནང་ལ་སྡུག་སྐད་རྒྱབ་ལ་ཡོད་མ་རེད། ཁྲག་ཤེད་འབར་མ་ཡོད་མ་རེད། ད་བྲེ་ཀིང་ནིའུ་སི་ཤེས་ཡོང་དེ། ལོ། ཨོ་དེ་འདྲ་ཞིག་ལ་ཡིན་ད།